རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་དེ་རིང་རྐྱེན་ཟློག་སྨོན་ལམ་ཆེན་མོའི་གི་ཉི་མ་བདུན་པ་ཆགས་ཀྱི་ཡོད་རེད། དེ་རིང་རྣམ་པ་ལྷན་རྒྱས་ཚོ་དང་མཉམ་དུ་གསུང་ཡག་གི་ཞལ་འདོན་འདི་འཇམ་དཔལ་མཚན་བརྗོད་ཡིན་པ་རེད། ད་སྤྱིར་བཏང་གི་འཇམ་པའི་དབྱངས་འདི་ཐེག་པ་ཆེན་པོའི་གི་མདོ་སྡེ་ཕལ་ཆེར་ནང་ལོགས་ལ་ཡ་ད་འདིའི་མཚན་འདི་ཡོང་བསྡད་ཡོད་རེད། ད་ག་ནང་བཞིན་ཅིག་བྱང་ཆུབ་སེམས་དཔའ་མང་པོ་ཅིག་ཡོད་པའི་ནང་ལོགས་ནས་ཅིག་གལ་ཆེ་ཤོས་རུ་ཆགས་བསྡད་ཡོད་རེད། བོད་ལ་ཡ་ཅིག་ཇོ་བོ་རྗེ་ལ་སོགས་པའི་གི་ཐེག་པ་ཆེན་པོ་ལ་ཡ་བརྒྱུད་པའི་ཆུ་བོ་གཉིས་རུ་ཡོད་རེད། གཅིག་དེ་ཟབ་མོ་ལྟ་བརྒྱུད་ཟེར་ཡ་དེ་རེད། གཅིག་དེ་རྒྱ་ཆེན་སྤྱོད་བརྒྱུད་ཟེར་ཡ་དེ་རེད་ཅེས་གསུངས་པ་རེད། ད་དེའི་ནང་ནས་ཅིག་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པ་དེ་ཟེར་བ་དེ་གཙོ་བོ་འཇམ་པའི་དབྱངས་ལ་ཡ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་དང་སྟོན་པའི་རྒྱལ་ཚབ་མ་འོངས་པའི་རྣམ་འདྲེན་ལྔ་པ། རྗེ་བཙུན་བྱམས་པ་མགོན་པོ་དང་ཅིག་གལ་ཆེ་ཆུང་གཅིག་པ་རུ་ཆགས་བསྡད་ཡ་ཅིག་དེ་འདྲའི་རུ་ཅིག་གི་གནས་སྟངས་རུ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་ལ་ཡིན་པ་ཡིན་ན་ཡང་ཅིག་སྤྱན་རས་གཟིགས་དང་འཇམ་པའི་དབྱངས་དང་ཀུན་ཏུ་བཟང་པོ། ས་ཡི་སྙིང་པོ་བཅས་ལ་ཡང་བྱང་ཆུབ་སེམས་དཔའི་གི་གཙོ་བོ་བཞི་བྱེད་བྱས་དེ་འདྲས་བརྩི་སྲོལ་ཡོད་པ་དང་། དེ་དག་སོ་སོ་ལ་ཡང་ཅིག་གནས་ས་གྲགས་ཅན་རེ་རེ་ཡོད་པ་རེད། དཔེར་ན་འཕགས་པ་སྤྱན་རས་གཟིགས་ལ་ཡང་ཅིག་རི་བོ་གྲུ་འཛིན། འཇམ་པའི་དབྱངས་ལ་ཡང་རི་བོ་རྩེ་ལྔ། ཀུན་ཏུ་བཟང་པོ་ལ་ཡང་གླང་ཆེན་འགྱིང་རི། ས་ཡི་སྙིང་པོ་ལ་ཡང་རི་བོ་རྩེ་དགུ་བྱེད་བྱས། དེ་འདྲས་ཀྱི་ཅིག་རི་བོ་ཆེན་པོ་བཞི་ལ་ཡང་ཨ་ནི་རྒྱ་ནག་གི་ནང་པའི་གི་གནས་ཆེན་བཞི་བྱས་དེ་འདྲ་ངོས་འཛིན་གནང་གི་ཡོད་རེད། ད་འཇམ་པའི་དབྱངས་ཀྱི་འབྱུང་ཁུངས་ཀྱི་སྐོར་ལ་ཡང་སྤྱིར་བཏང་གསུང་སྲོལ་རབ་མང་པོ་ཡོང་བསྡད་ཀྱི་འདུག་དེའི་ནང་ནས་སྤྱི་ལོའི་གི་དུས་རབས་གསུམ་པའི་གི་ནང་ཙམ་ལ་ཡང་རྒྱ་ནག་གི་ཅིང་ནུབ་མའི་གི་སྐབས་སུ་བྱུང་བའི་གི་དགེ་བསྙེན་ཉེ་ཏའོ་ཀྲེན་ཀྲེན་ཟེར། དེའི་གི་རྒྱ་སྐད་དུ་བསྒྱུར་བཞག་པའི་གི་འཇམ་པའི་དབྱངས་མྱ་ངན་ལས་འདས་པའི་མདོ་ཟེར་བ་དེ་འདྲ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་འཇམ་པའི་དབྱངས་དེ་མཉན་ཡོད་ལ་ཡ་བྲམ་ཟེའི་རིགས་ལ་ཡ་འཁྲུངས། སྐུ་འཁྲུངས་མ་ཐག་ནས་ཅིག་བཀའ་མོལ་གནང་ཤེས་པ་རབ་དེ་འདྲ་ཅིག་ཡོད་རེད། ཨ་ནི་ཁོང་ཅིག་སྐུ་ཚེ་རྫོགས་ནས་བསྟན་བཅོས་ལ་ཡ་མཁས་པར་སྦྱངས་ནས་སུས་ཀྱང་འགྲན་ཟླ་མེད་པ་རབ་དེ་འདྲ་ཅིག་ཆགས་པ་རེད། ཨ་ནི་ཕྱིས་སུ་ཁོང་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་མདུན་ལ་ཡ་ཕེབས་བྱས་ཨ་ནི་རབ་ཏུ་བྱུང་བ་དང་། ད་ག་ནང་བཞིན་དཔའ་བར་འགྲོ་བའི་གི་ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་བྱས་ནས་ཅིག་ཕྱོགས་བཅུ་ལ་ཡ་སྤྲུལ་པ་འགྱེད་ནུས་པ། ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་450འི་གི་རྗེས་ལ་ཡ་ཨ་ནི་སངས་རྒྱས་པར་ལུང་བསྟན་ཡོད་པ། ད་དེ་འདྲ་ཅིག་མདོ་དེའི་ནང་ལ་དེ་འདྲ་ཅིག་གསུངས་ཡོད་རེད། ད་དེ་འཇམ་དབྱངས་མི་ཡི་རྟེན་ཅན་ཡིན་པར་གསུངས་པའི་གི་ད་དེ་འདྲའི་གི་མདོ་ཅིག་ཡིན་པ་འདྲ། ད་དེ་མ་ཡིན་པ་ཡང་ཅིག་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནས་ཅིག་སངས་རྒྱས་པ་རེད་གསུང་མཁན་དེ་འདྲས་མང་པོ་ཡོང་བསྡད་ཡོད་རེད་ལ། ད་ག་ནང་བཞིན་དཀོན་བརྩེགས་ལེའུ་15པ་འཇམ་དཔལ་ཞིང་བཀོད་ཀྱི་མདོ་ཡོན་ནང་ལོགས་ལ་ཡ། འཕགས་པ་འཇམ་པའི་དབྱངས་དེ་མ་འོངས་པ་ལ་ཡང་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་པ་ཞེས་བྱ་བ་ལ་ཡང་གྱུར་བྱས། འདི་ནས་ལྷོ་ཕྱོགས་རྡུལ་མེད་པ་བསགས་པ་ཞེས་བྱ་བའི་འཇིག་རྟེན་གྱི་ཁམས་ལ་ཡང་སངས་རྒྱས་པར་འགྱུར་གྱི་རེད་ཅེས་བྱས་གསུངས་བཞག་པ་ཅིག་དང་། ད་ག་ནང་བཞིན་གྱི་དེ་དང་མཐུན་པ་སྙིང་རྗེ་པད་དཀར་ནང་ལོགས་ལ་ཡིན་པ་ཡིན་ན་ཡང་། འཇིག་རྟེན་གྱི་ཁམས་རྡུལ་བྲལ་ཡང་དག་བསགས་ཟེར་ཡ་ཅིག་ལ་ཡང་ཨ་ནི་སངས་རྒྱས་ཀྱི་རེད་གསུངས་བཞག་པ་དེ་འདྲ་ཡང་ཡོད་བསྡད་པ་ཡིན་པ་རེད། དེ་བཞིན་དུ་མདོ་སྡེ་ཕལ་པོ་ཆེ་གི་ལེའུ་12པ་གི་ནང་ལོགས་ལ་ཡང་ཅིག་འདི་ནས་ཤར་ཕྱོགས་གསེར་གྱི་མདོག་ཟེར་ཡ་གི་འཇིག་རྟེན་གྱི་ཁམས་ལ་ཡང་ཨ་ནི་འཕགས་པ་འཇམ་པའི་དབྱངས་བཞུགས་ཡོད་པ་གསུངས་པ་དང་། ད་ག་ནང་བཞིན་གྱི་རྒྱ་ནག་རི་བོ་རྩེ་ལྔ་ལ་ཡང་ཅིག་རི་བོ་རྩེ་ལྔ་དེ་འཇམ་པའི་དབྱངས་ཀྱི་བཞུགས་གནས་ཡིན་པ་དེ་མདོ་སྡེ་ཕལ་པོ་ཆེ་ལས་དངོས་སུ་གསུངས་ཡོད་པ་དེ་འདྲ་ཅིག་རེད། ད་ད་རེས་སྐབས་སུ་བབ་པ་ད་འཇམ་དཔལ་མཚན་བརྗོད་དེ་ཡིན་དུས་ཙང་འཇམ་དཔལ་མཚན་བརྗོད་དེ་ད་གལ་ཆེ་ཆུང་རོབ་ག་འདྲ་ཅིག་རེད་ཞུས་པ་ཡིན་པ་ཡིན་ན། ད་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དམིགས་བསལ་དུ་ཅིག་གསང་སྔགས་ཀྱི་དབང་དུ་བྱས་པ་ཡིན་པ་ཡིན་ན་ཤིན་ཏུ་གལ་ཆེན་པོ་རེད། ག་རེ་རེད་ཟེར་ན་འདིའི་ནང་ལོགས་ལ་ཡང་ཅིག་གསང་སྔགས་ཀྱི་ལམ་གྱི་གནད་ཐམས་ཅད་བསྡུས་ཡོད་པ་གསུངས་པ་ཡིན་པ་རེད། དཔེར་ན་ དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལོགས་ལ་ཡང་། མཚན་བརྗོད་མ་ཤེས་པ་ཡིན་ན་སྔགས་ཐིགས་པ་ཤེས་ཐབས་མེད་པ་དང་། ད་ནང་བཞིན་ཅིག་དུས་ཀྱི་འཁོར་ལོ་དེ་མཚན་བརྗོད་ལ་བརྟེན་ནས་ཤེས་དགོས་ཡ་ཡིན་པ་དེ་འདྲས་གསུངས་ཡོད་པ་ཡིན་པ་རེད། ད་ག་ནང་བཞིན་ཅིག་མཚན་བརྗོད་ཀྱི་རྒྱ་འགྲེལ་དེང་སང་ཅིག་བོད་ཀྱི་བསྟན་འགྱུར་ཁྲོད་ལ་བཞུགས་བསྡད་པ་དེ་ཚོའི་ནང་ལོགས་ལ་ཡང་ཅིག་ཁ་ཤས་ཅིག་རྣལ་འབྱོར་རྒྱུད་ལ་མཚན་བརྗོད་རྣལ་འབྱོར་རྒྱུད་ལ་འགྲེལ་བཞག་པ། མཚན་བརྗོད་བླ་མེད་ལུགས་སུ་འགྲེལ་བཞག་པ། དུས་འཁོར་ལུགས་སུ་འགྲེལ་བཞག་པ། རྫོགས་ཆེན་ལུགས་ལ་འགྲེལ་བཞག་པ། དེ་འདྲས་མང་པོ་ཡོད་པ་ཡིན་པ་རེད། ནམ་རྒྱུན་བླ་མ་གོང་མ་ཚོའི་གི་གསུང་རྒྱུན་ལ་ཡང་། སློབ་དཔོན་ཟླ་བ་གྲགས་པ་དང་ཙནྡྲ་གོ་མི་གཉིས་མཇལ་བའི་སྐབས་ལ་ཡང་། ཨ་ནི་སློབ་དཔོན་ཟླ་བ་གྲགས་པས་ཀྱིས་ཙནྡྲ་གོ་མི་ལ་ཡང་ཁྱོད་རང་གིས་ག་རེ་ཤེས་ཀྱི་ཡོད་ཅེས་བཀའ་འདྲི་གནང་དུས་ཙང་ནས། ཙནྡྲ་གོ་མི་གིས་ངས་སྒྲ་པཱ་ཎི་པ་དང་། ཨ་ནི་བསྟོད་པ་150་པ་དང་མཚན་བརྗོད་ཅིག་ཤེས་ཀྱི་ཡོད་ཅེས། དེ་མིན་གང་ཡང་ཤེས་ཀྱི་མེད་ཅེས་དེ་འདྲའི་ལན་བསྐྱོན་པ་རེད། ད་དེ་གི་སློབ་དཔོན་གྱིས་ཨོ་ད་ཁོས་ཅིག་བརྡ་སྤྲོད་དང་མདོ་སྔགས་གཉིས་ཀ་ཤེས་ཀྱི་ཡོད་ཟེར་གྱི་འདུག་ཅེས་དེ་འདྲས་དགོངས་པ་རེད་ཅེས་གསུང་སྲོལ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་མཚན་བརྗོད་བཤད་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཅིག་སྔགས་བཤད་པའི་གྲས་ལ་ཡང་འཇོག་གི་ཡོད་པ་རེད་ཅིག་དེ་འདྲ་ཅིག་མཚོན་གྱི་ཡོད་པ་ཡིན་པ་རེད། ད་ད་ལྟ་བོད་ཀྱི་བཀའ་འགྱུར་པར་མ་ཚོའི་ནང་ལོགས་ལ་ཡང་བཞུགས་བསྡད་པའི་གི་མཚན་བརྗོད་ཀྱི་དཔེ་དེ་དཔང་ལོ་ཙཱ་བ་བློ་གྲོས་བརྟན་པས་བསྒྱུར་བཞག་པ་དེ་རེད་ཤག་ལོ་ཆེན་རིན་ཆེན་བཟང་པོས་ཀྱིས་བསྒྱུར་བཞག་པ་དེ་བཀའ་འགྱུར་ནང་ལོགས་ལ་ཡང་མི་འདུག་སྟེ། ཡིན་ནའི་བསྟན་འགྱུར་ནང་ལོགས་ལ་ཡང་བཞུགས་པའི་མཚན་བརྗོད་ཀྱི་རྒྱ་ཆེར་འགྲེལ་སློབ་དཔོན་འཇམ་དཔལ་གྲགས་པས་མཛད་བཞག་པ་དེའི་ནང་ལོགས་ལ་ཡང་རྩ་ཚིག་ཆ་ཚང་བཞུགས་ཡོད་ས་རེད། ཨ་ནི་ད་ནང་བཞིན་གྱི་ཅིག་བོད་ཀྱི་ཆོས་སྡེ་ཕལ་མོ་ཆེ་གི་ཆོ་ག་ཆོས་སྤྱོད་ནང་ལ་ཡོད་བསྡད་པའི་གི་མཚན་བརྗོད་དེ་ཕལ་ཆེ་བ་ལོ་ཆེན་རིན་ཆེན་བཟང་པོས་བསྒྱུར་བཞག་པ་དེ་རེད་ཤག་ང་རང་ཆུང་ཆུང་སྐབས་ལ་ཡང་མཚན་བརྗོད་བློ་ལ་ཟིན་མྱོང་། དེ་དུས་ཙང་ནས་ལོ་ཆེན་རིན་ཆེན་བཟང་པོའི་གི་དཔེ་དེ་ཡིན་ས་རེད། དེ་ནས་ད་རེས་ངས་འདི་བློ་གྲོས་བརྟན་པའི་གི་དཔེ་དེ་འདོན་ཡོང་དུས་ཙམ་ཅིག་གོམས་འདྲིས་མེད་པ་རུ་ཆགས་ཅིག་འདོན་མ་ཤེས་པ་རུ་ཅིག་ཡོང་བསྡད་འདུག་ད་ཡིན་པ་ཡིན་ན་ཡང་དེང་སང་རྒྱ་གར་བལ་ཡུལ་ལ་ཡང་རྙེད་བསྡད་པའི་གི་ཅིག་རྒྱ་དཔེ་དེ་ཚོ་དང་མཐུན་ཆེ་ཤོས་རུ་དེ་དཔང་ལོའི་འགྱུར་དེ་རེད་བྱས་བྱས་དེ་འདྲས་མཁས་པ་ཚོས་གི་དེ་འདྲས་ཅིག་གསུང་སྲོལ་ཅིག་ཡོད་པ་འདྲ། ད་སྤྱིར་བཏང་འཇམ་དཔལ་མཚན་བརྗོད་འདི་བོད་བཙན་པོའི་སྐབས་ཀྱི་དཀར་ཆག་རྙིང་པ་ཚོའི་ནང་ལོགས་ལ་ཡོང་བསྡད་ཀྱི་འདུག་ལ། ཏུན་ཧོང་གི་བོད་ཡིག་གི་ཁྲོད་ལ་ཡིན་པ་ཡིན་ན་ཡང་འཇམ་དཔལ་མཚན་བརྗོད་ཀྱི་དཔེ་མི་འདྲ་བ་ཁ་ཤས་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་ག་ནང་བཞིན་གྱི་དཔང་ལོའི་གི་འགྱུར་བྱང་ནང་ལོགས་ལ་ཡིན་པ་ཡིན་ན་སྔོན་གྱི་སྒྲ་སྒྱུར་རྣམས་ཀྱི་འགྱུར་ནི་ཀུན་ལ་ཡོངས་སུ་གྲགས་པ་ཡིན་ཅེས་གསུངས་བཞག་པ་དང་། ད་ག་ནང་བཞིན་གྲུབ་ཐོབ་ཨོ་རྒྱན་པའི་གི་གདན་ས་ཕུག་བྲག་དགོན་པའི་ནང་ལོགས་ལ་བཞེངས་བཞག་པའི་གི་ཕུག་བྲག་བཀའ་འགྱུར་ཟེར་ཡག་ཅིག་བྲིས་མ་ཅིག་ཡོད་རེད། དེའི་གི་ནང་གི་མཚན་བརྗོད་ཀྱི་མཇུག་བྱང་ནང་ལོགས་ལ་ཡ། འདི་ལ་ལོ་ཙཱ་བ་འཆི་མེད་བུམ་པ་དང་དབུས་པ་མགར་གྱི་གི་འགྱུར་བྱང་འགྱུར་ཀྱང་ཡོད། མང་མཁར་བའི་འགྱུར་ཡང་ཡོད་ཅེས་བྱས། གང་ལྟར་མཚན་བརྗོད་ལ་འགྱུར་མི་འདྲ་བ་མང་པོ་ཅིག་ཡོད་པ་ཅིག་གསུངས་བཞག་ཡིན་པ་ཡིན་ན་ཡང་ད་ནམ་རྒྱུན་བོད་ཀྱི་བཀའ་བསྟན་འགྱུར་པར་མ་ཚོའི་ནང་ལོགས་ལ་ཡ། དཔེ་ཆ་གཅིག་ལ་ཡང་འགྱུར་མི་འདྲ་བ་ཁ་ཤས་ཡོད་པ་ཡིན་ན་དེ་དེའི་ནང་ནས་གཅིག་གདམ་ག་བྱས་བྱས་བཞག་པ་མ་གཏོགས་པའི་གི་འགྱུར་མི་འདྲ་ཆ་ཚང་བཅུག་བཞག་པ་ཡིན་ན་མང་དྲགས་བྱས་པར་བརྐོ་ཐུབ་ཀྱི་མེད་པ་རེད་པ། དེ་འདྲའི་གི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ན་ཅིག་འགྱུར་མང་པོ་ཞེ་པོ་ཅིག་དཔེ་རྒྱུན་ཆད་བྱས། ད་ལྟ་མཇལ་ཡག་ཡོད་མ་རེད། ད་དེ་ང་ཚོར་ཅིག་གྱོང་ཆེན་པོ་རུ་ཅིག་རེད་ཤག་དེ་འདྲ་ཡིན་དུས་ད་དེང་སང་གློག་རྡུལ་གྱི་དུས་རབས་ཡིན་པ་ཡིན་དུས་ཙང་ནས་ཅིག་འགྱུར་མི་འདྲ་བའི་གི་དཔེ་དེ་གི་དེ་གང་ཐུབ་ཐུབ་ཅིག་བཙལ་བྱས་ཕྱོགས་སྒྲིག་ཞུས་ཐུབ་པ་ཡིན་མིན་ན། ཨ་ནི་ཅིག་དཔྱད་གཞི་དང་ཞིབ་འཇུག་བྱེད་ཡག་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་ས་རེད་བསམ་དྲན་གྱི་འདུག་ད་མདོར་ན་འཇམ་མགོན་ས་སྐྱ་པཎྜི་ཏའི་གི་རྒྱུད་ཐམས་ཅད་ཀྱི་རྒྱལ་པོ། ལུང་ཐམས་ཅད་ཀྱི་སྤྱི་འགྲེལ། མན་ངག་ཐམས་ཅད་ཀྱི་ཉིང་ཁུ། བསྟན་པ་ཐམས་ཅད་ཀྱི་འབྱུང་གནས། ཐེག་པ་ཐམས་ཅད་ཀྱི་ཡང་རྩེ། འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་ནས་བསྟོད་པ་འདི་བྱས་བྱས་གང་ལྟར་མཚན་བརྗོད་ལ་ཡང་ཆེ་བསྟོད་ཆེན་པོ་ཞེ་པོ་ཅིག་གནང་ཡོད་པ་ནང་བཞིན། ཨ་ནི་བོད་ཀྱི་མཁས་གྲུབ་ཐམས་ཅད་ཀྱིས་པའི་མཚན་བརྗོད་འདི་རྩ་ཆེན་པོ་ཞེ་པོ་ཅིག་བརྩིས་གནང་ཡོད་པ་ཡིན་པ་རེད། དཔེར་ན་བོད་ལ་ཡང་བཀའ་འགྱུར་གྱི་དཀར་ཆག་བསྒྲིགས་པའི་སྐབས་ལ་ཡང་རྒྱུད་ཀྱི་གླེགས་བམ་དང་པོའི་ནང་ལོགས་ལ་ཡང་ཨ་ནི་མཚན་བརྗོད་དེ་ཞུ་ཡག་གི་ལུགས་སྲོལ་ཡོད་པ་ཡིན་པ་རེད། དེ་བཞིན་དུ་ཅིག་གསུང་རྒྱུན་ལ་ཡང་ལོ་ཆེན་རིན་ཆེན་བཟང་པོའི་གི་མཚན་བརྗོད་དེ་ལེགས་སྦྱར་གྱི་ཐོག་ལ་ཡང་ཚར་100000་གསུངས་པ་རེད། བོད་སྐད་ཀྱི་ཐོག་ལ་ཚར་100000་གསུངས་པ་རེད། ཨ་ནི་དེ་ནས་གཞན་ལ་ཡང་ཡོན་སྦྱར་བྱས་འབུལ་བ་ཕུལ་བྱས་ཚར་འབུམ་གཅིག་འདོན་བཅུག་པ་རེད་ཅེས་བྱས་དེ་འདྲའི་གསུང་སྲོལ་ཅིག་ཡོང་བསྡད་ཡོད་རེད། ད་ནང་བཞིན་རྗེ་ཙོང་ཁ་པ་ཆེན་པོ་ཡིན་པ་ཡིན་ན་ཡང་ཉིན་ལྟར་ཐོ་རངས་ཀྱི་སྐབས་ལ་ཡང་མཚན་བརྗོད་ཚར་གསུམ་ཆག་མེད་གསུང་ཡག་གི་ལུགས་སྲོལ་ཡོད་པ་རེད། ག་རེ་ཟེར། ཆག་མེད་གསུང་གི་རེད་ཅེས་དེ་འདྲའི་གསུང་སྲོལ་ཅིག་ཡོད་པ་ཡིན་པ་རེད། དེ་ཡིན་པ་ཡིན། ད་ག་ནང་བཞིན་ཅིག་ས་དགེ་བཀའ་རྙིང་གི་ཆོས་བརྒྱུད་ཐམས་ཅད་ལ་རང་རང་གི་ཅིག་མཚན་བརྗོད་ཀྱི་འགྲེལ་པ་ཕལ་ཆེར་མེད་པ་ཡོད་མ་རེད། དེའི་ནང་ནས་ཅིག་བོད་འགྲེལ་གྱི་ནང་ལོགས་ནས་སྔ་ཤོས་རུ་དེ་ཕལ་ཆེར་དུས་རབས་11པའི་ནང་ལོགས་ལ་ཡང་ཕེབས་པའི་གི་རོང་ཟོམ་པཎྜི་ཏ་ཆེན་པོའི་གི་འགྲེལ་པ་དེ་དང་རྔོག་ཞེ་སྡང་རྡོ་རྗེ་གི་འགྲེལ་པ་དེ་གི་དེ་ཆགས་ཀྱི་མེད་འགྲོ་བསམ་དྲན་གྱི་འདུག་ད་ག་ནང་བཞིན་གྱི་ཡང་མཚན་བརྗོད་བསྒྱུར་མཁན་དཔང་ལོ་ཙཱ་བ་ཁོ་རང་གིས་མཛད་བཞག་པའི་གི་འགྲེལ་པ་རྙིང་པ་ཅིག་ཡོད་པ་ཅིག་རེད་ཤག་ད་མདོར་ན་དོན་དག་རྡོག་རྡོག་རུ་དེ་ད་འཇམ་པའི་དབྱངས་དེ་སངས་རྒྱས་ཀྱི་ཅིག་ཤེས་རབ་དང་ཡེ་ཤེས་མཚོན་བྱེད་ཀྱི་ལྷ་རུ་ཆགས་བསྡད་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་བསྟན་པ་ལ་ཡང་ཞུགས་མཁན་རྣམས་ཅིག་དད་མོས་ཀྱི་རྗེས་སུ་འཇུག་པ་ཙམ་མ་ཡིན་པ། ཅིག་ཤེས་རབ་ཟབ་མོའི་སྒོ་ནས་དཔྱད་པ་བྱས་རྗེས་རྗེས་སུ་འཇུག་པ་ཅིག་ཡིན་པ་ལ་ཅིག་གཟེངས་བསྟོད་དང་དགའ་བསུ་ཆེན་པོ་གནང་གི་ཡོད་རེད། ད་དེ་འདྲ་བོའི་གི་ཤེས་རབ་དེ་སྐོར་ག་རེ་ཟེར། རང་བཞིན་སྐྱེས་ཐོབ་ཀྱི་ཤེས་རབ་དང་སྦྱངས་ཐོབ་ཀྱི་ཤེས་རབ་ཙམ་མ་ཡིན་པ། གཞན་གྱི་བྱིན་རླབས་ཀྱི་སྟོབས་ལ་བརྟེན་ནས་ཡིན་པ་ཡིན་ན་ཡང་ཤེས་རབ་ཐོབ་ཡ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས། ཨ་ནི་ད་གཤམ་ལ་ཡང་ང་ཚོ་མཉམ་དུ་ཅིག་དད་མོས་རྩེ་གཅིག་པའི་སྒོ་ནས་འཇམ་པའི་དབྱངས་ལ་ཡང་བའི་གསོལ་བ་བཏབ་བྱས། ཅིག་ཟབ་པ་དང་། ཅིག་རྒྱ་ཆེ་བ་དང་། མྱུར་བའི་གི་ད་ཤེས་རབ་རང་རྒྱུད་ལ་སྐྱེ་བའི་གི་སྨོན་ལམ་མཉམ་དུ་གསུང་རོགས་གནང་ཞུ་ཡ་ཡིན། རྒྱ་གར་སྐད་དུ། ཨཱརྱ་མི་འགྱུར་ཤྲཱི་ཛྙཱ་ན་སཏྭ་སྭཱ་ཧཱ་པ་ར་མཱརྠ་ན་མ་སཾ་གྷི་ཏེ། བོད་སྐད་དུ། འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་གདུལ་དཀའ་འདུལ་བ་རྣམས་ཀྱི་མཆོག་དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། འཇིག་རྟེན་དབང་ཕྱུག་གསང་བའི་རྒྱལ། ནམ་མཁའི་པདྨ་དཀར་པོའི་སྤྱན། པདྨ་རབ་ཏུ་རྒྱས་པའི་ཞལ། རང་གི་ལག་གི་རྡོ་རྗེ་མཆོག། ཡང་དང་ཡང་དུ་གསོར་བྱེད་པ། ཁྲོ་གཉེར་ལྡན་པའི་རབ་ལ་སོགས། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ་གདུལ་དཀའ་འདུལ་བ་པོ། དཔའ་བོ་འཇིགས་རུང་གཟུགས་ཅན་དང་། རྡོ་རྗེ་རྩེ་མོ་རབ་འགྲོ་བ། རང་གི་ལག་གིས་གསོར་བྱེད་པ། ཤེས་རབ་ཐབས་དང་སྙིང་རྗེ་ཆེ། འགྲོ་དོན་བྱེད་པ་རྣམས་ཀྱི་མཆོག། དགའ་མགུ་རངས་པའི་བསམ་པ་ཅན། ཁྲོ་བོའི་ལུས་ཀྱི་གཟུགས་ལྡན་པ། སངས་རྒྱས་ཕྲིན་ལས་བྱེད་པའི་མགོན། ལུས་བཏུད་རྣམས་དང་ལྷན་ཅིག་ཏུ། མགོན་པོ་བཅོམ་ལྡན་དེ་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག་འཚལ་ཏེ། ཐལ་མོ་སྦྱར་བ་བྱས་བྱུང་ནས། སྤྱན་སྔར་འདུག་སྟེ་འདི་སྐད་གསོལ། ཁྱབ་བདག་བདག་ལ་སྨན་པ་དང་། བདག་དོན་བདག་ལ་ཐུགས་བརྩེ་ཆེ། སྒྱུ་འཕྲུལ་དྲ་བས་མངོན་རྫོགས་པའི། བྱང་ཆུབ་ཇི་ལྟར་བདག་ཐོབ་མཛོད། ཉོན་མོངས་པས་ནི་སེམས་དཀྲུགས་ཤིང་། མི་ཤེས་འདམ་དུ་བྱིང་བ་ཡི། སེམས་ཅན་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ་ཐོབ་བྱའི་ཕྱིར། བཅོམ་ལྡན་སྟོན་པ་རྫོགས་སངས་རྒྱས། འགྲོ་བའི་བླ་མེད་བཤད་དུ་གསོལ། དམ་ཚིག་ཆེན་པོ་དེ་ཉིད་ཅན། དབང་པོ་བསམ་པ་རིག་པ་མཆོག། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོའི་ཚིག་གི་བདག། འཇམ་དཔལ་ཡེ་ཤེས་སེམས་དཔའ་ཡི། ཡེ་ཤེས་སྐུ་སྟེ་རང་བྱུང་བ། དོན་ཟབ་དོན་ནི་རྒྱ་ཆེ་ཞིང་། དོན་ཆེན་མཚུངས་མེད་རབ་ཞི་བ། ཐོག་མ་བར་དང་མཐར་དགེ་བ། མཚན་ཡང་དག་པར་བརྗོད་པ་མཆོག། འདས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟར་བྱུང་བའི་རྫོགས་སངས་རྒྱས། གང་ཡང་ཡང་ཡང་གསུངས་པ་གང་། སྒྱུ་ཅན་སྒྱུ་འཕྲུལ་དྲ་བ་འདི། རྡོ་རྗེ་འཆང་ཆེན་གསང་སྔགས་འཆང་། དཔག་མེད་རྣམས་ཀྱིས་དགྱེས་པ་ཡིས། གང་ཡང་ཡང་དག་རབ་གསུངས། བདག་ཀྱང་འདི་ནི་གཟུང་བར་བགྱི། བསམ་པ་བརྟན་པོས་ངེས་འབྱུང་བ། མགོན་པོ་རྫོགས་སངས་རྒྱས་ཀུན་གྱི། གསང་ཚིག་ཇི་ལྟར་དང་འགྱུར་གྱི། ཉོན་མོངས་མ་ལུས་སེལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། སེམས་ཅན་རྣམས་ཀྱི་བསམ་པ་ཡི། ཁྱད་པར་ཇི་བཞིན་རབ་ཤེས་མཛད། གསང་བ་ལག་ན་རྡོ་རྗེ་ཡིས། དེ་བཞིན་གཤེགས་ལ་དེ་སྐད་དུ། གསོལ་བཏབ་ཐལ་མོ་སྦྱར་བྱས་ནས། ལུས་བཏུད་ནས་ནི་སྤྱན་སྔར་འདུག། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་གང་ཉིད་མཆོག། ཉིད་ཀྱི་ཞལ་ནི་ལྗགས་བཟང་གིས། རིན་ཆེན་ཡང་བ་བརྐྱང་མཛད་དེ། འཇིག་རྟེན་གསུམ་པོ་སྣང་བྱེད་ཅིང་། བདུད་བཞིའི་དགྲ་རྣམས་འདུལ་བྱེད་པ། འཇིག་རྟེན་རྣམས་ཀྱི་ངན་སོང་གསུམ། སྦྱོང་བར་བྱེད་པའི་འཛུམ་བསྟན་ནས། ཚངས་པའི་གསུང་ནི་སྙན་པ་ཡིས། འཇིག་རྟེན་གསུམ་པོ་ཀུན་གང་སྟེ། ལག་ན་རྡོ་རྗེ་སྟོབས་པོ་ཆེ། གསང་བ་ལ་ནི་སླར་གསུངས་པ། ལེགས་སོ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཁྱོད་ལེགས་སོ། འགྲོ་ལ་ཕན་པའི་དོན་དུ་ཁྱོད། སྙིང་རྗེ་ཆེ་དང་ལྡན་གྱུར་ཅིང་། འཇམ་དཔལ་ཡེ་ཤེས་སྐུ་ཡི་མཚན། ཡང་དག་བརྗོད་པ་དོན་ཆེ་བ། དག་པར་བྱེད་ཅིང་སྡིག་སེལ་བ། ང་ལས་ཉན་པར་བརྩོན་པ་ནི། གསང་བའི་བདག་པོ་ཁྱོད་ལེགས་སོ། དེ་ཕྱིར་འདི་ནི་ངས་བཤད་བྱ། ཁྱོད་ནི་རྩེ་གཅིག་ཡིད་ཀྱིས་ཉོན། བཅོམ་ལྡན་དེ་ནི་ལེགས་ཞེས་གསོལ། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། གསང་སྔགས་མཐའ་དག་རིག་ཆེན་པོ། གསང་སྔགས་རིག་པ་འཆང་བའི་རིགས། རིགས་གསུམ་ལ་ནི་རྣམ་པར་གཟིགས། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་སྣང་བྱེད་རིགས་ཆེན་དང་། ཕྱག་རྒྱ་ཆེན་པོའི་རིགས་མཆོག་དང་། གཙུག་ཏོར་ཆེན་པོའི་རིགས་ཆེན་ནོ། གསང་སྔགས་རྒྱལ་པོ་དྲུག་འདས་ཤིང་། གཉིས་སུ་མེད་པར་འབྱུང་བ་དང་། སྐྱེ་བ་མེད་པའི་ཆོས་ཅན་ཏེ། ཚིག་གི་བདག་པོའི་ཚིག་ཅེས་གསུངས། ཨ་ཨཱ། ཨི་ཨཱི། ཨུ་ཨཱུ། ཨེ་ཨཱའི། ཨོ་ཨཱོ། ཨམ་ཨཱհ། སབྡྷིཏོ་ཧྲྀདྡྷི། ཇི་ན་ན་མུརྟིར་ཨཧཾ། བུདྡྷོ་བུདྡྷ་ནམ་ཏྱདྭ་ཝཏི་ནམ། ཨོཾ་བཛྲ་ཏིཀྵྞ་དུགྒ་ཆེ་ད་པྲཛྙཱ་ན་ཛྙཱ་ན་མུརྟ་ཡེ། ཛྙཱ་ན་ཀཱ་ཡ་ཝཱগೀ་ཤྭ་ར་ཨར་པ་ཙ་ན་ཡ་ཏེ་ན་མ་ཧ། འོ་འདི་ལྟར་སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ནི་ཡིག་འབྲུ་ཀུན་གྱི་མཆོག། དོན་ཆེན་འགྱུར་མེད་དམ་པ་ཡིན། སྲོག་ཆེན་པོ་སྟེ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་སྤྱོད་ཡུལ་གྱུར། ཚིག་ཀུན་རབ་ཏུ་གསལ་བར་བྱེད། མཆོད་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བར་བྱེད། མཆོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་ཆེ་བ། མཆོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་བློ་སྟེ་གཏི་མུག་སེལ། མཆོད་པ་ཆེན་པོ་ཁྲོ་བ་ཆེ། ཁྲོ་བ་ཆེན་པོ་དགྲ་ཆེ་བ། མཆོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་སེལ་བར་བྱེད། འདོད་པ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ་མགུ་བ་ཆེ། གཟུགས་ཆེ་ལུས་ཀྱང་དགེ་བ་སྟེ། ཁ་དོག་ཆེ་ཞིང་ལུས་བོངས་ཆེ། མིག་ཡངས་ཆེ་ཞིང་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ་ཡིན། ཤེས་རབ་ཆེན་པོས་མཚོན་བྱ་བ། ཉོན་མོངས་ལྕགས་ཀྱུ་ཆེ་བའི་མཆོག། གྲགས་ཆེན་སྙན་གྲགས་ཆེན་པོ་སྟེ། སྣང་བ་ཆེན་པོ་གསལ་བར་བྱེད། མཁས་པ་སྒྱུ་འཕྲུལ་ཆེན་པོ་འཆང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ། སྒྱུ་འཕྲུལ་ཆེན་པོ་དགའ་བས་དགའ། སྒྱུ་འཕྲུལ་ཆེན་པོ་མིག་འཕྲུལ་ཆེ། སྦྱིན་བདག་ཆེན་པོ་གཙོ་བོ་སྟེ། ཚུལ་ཁྲིམས་ཆེན་པོ་འཆང་བའི་མཆོག། བཟོད་ཆེན་འཆང་བ་བརྟན་པ་སྟེ། བརྩོན་འགྲུས་ཆེན་པོ་ཕ་རོལ། བསམ་གཏན་ཆེན་པོ་ཏིང་འཛིན་ནི། ཤེས་རབ་ཆེན་པོ་ལུས་འཆང་བ། སྟོབས་པོ་ཆེ་ལ་ཐབས་ཆེ་བ། སྨོན་ལམ་ཡེ་ཤེས་རྒྱ་མཚོ་སྟེ། བྱམས་ཆེན་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོ་བློ་ཡི་མཆོག། ཤེས་རབ་ཆེན་པོ་བློ་ཆེན་ཏེ། ཐབས་ཆེན་སྤྱད་པ་ཆེན་པོ་སྟེ། རྫུ་འཕྲུལ་ཆེན་པོ་སྟོབས་དང་ལྡན། ཤུགས་ཆེན་མགྱོགས་པ་ཆེན་པོ་སྟེ། རྫུ་འཕྲུལ་ཆེན་པོ་ཆེར་གྲགས་པ། སྟོབས་ཆེན་ཕ་རོལ་གནོན་པ། སྲིད་པའི་རི་བོ་ཆེན་པོ་འཇོམས། དྲག་ཅིང་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ་དྲག་ཤུལ་ཅན། འཇིགས་ཆེན་འཇིགས་པ་བྱེད་པ། མགོན་པོ་རིགས་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་ཆེ་བའི་མཆོག། ཐེག་པ་ཆེན་པོའི་ཚུལ་གནས་པ། ཐེག་པ་ཆེན་པོའི་ཚུལ་གྱི་མཆོག། སངས་རྒྱས་རྣམ་པར་སྣང་མཛད་ཆེ། ཐུབ་པ་ཆེན་པོ་ཐུབ་ཆེན་ཏེ། གསང་སྔགས་ཚུལ་ཆེན་ལས་བྱུང་བ། གསང་སྔགས་ཚུལ་ཆེན་བདག་ཉིད་ཅན། ཕ་རོལ་ཕྱིན་བཅུ་རྟོགས་པ་སྟེ། ཕ་རོལ་ཕྱིན་པ་བཅུ་ལ་གནས། ཕ་རོལ་ཕྱིན་བཅུ་དག་པ་སྟེ། ཕ་རོལ་ཕྱིན་པ་བཅུ་ཡི་ཚུལ། ས་བཅུའི་དབང་ཕྱུག་ཆེན་པོ་སྟེ། ས་བཅུ་ལ་ནི་རབ་ཏུ་གནས། ཤེས་བཅུ་རྣམ་དག་བདག་ཉིད་ཅན། ཤེས་བཅུ་རྣམ་དག་འཆང་བ་པོ། རྣམ་པ་བཅུ་པོ་དོན་བཅུའི་དོན། ཐུབ་དབང་སྟོབས་བཅུ་ཁྱབ་པའི་བདག། ཀུན་གྱི་དོན་ནི་མ་ལུས་བྱེད། རྣམ་བཅུ་དབང་ལྡན་ཆེ་བ། ཐོག་མ་མེད་པ་སྤྲོས་མེད་བདག། དེ་བཞིན་ཉིད་དག་དག་པའི་བདག། ཡང་དག་སྨྲ་ཞིང་ཚིག་གཞན་མེད། ཇི་སྐད་སྨྲ་བ་དེ་བཞིན་ཆེ། གཉིས་སུ་མེད་དང་གཉིས་མེད་ན། ཡང་དག་མཐའ་ལ་རྣམ་པར་གནས། བདག་མེད་སེང་གེའི་སྒྲ་དང་ལྡན། མུ་སྟེགས་རི་དྭགས་ངན་བྱེད་ཅིང་། ཀུན་ཏུ་འགྲོ་བའི་དོན་ཡོད་གྲུབ། དེ་བཞིན་གཤེགས་པའི་ཡིད་ལྟར་གྱུར། རྒྱལ་བ་སྒྲ་སྐད་རྣམ་པར་རྒྱལ། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། ཚོགས་ཀྱི་སློབ་དཔོན་ཚོགས་ཀྱི་གཙོ། ཚོགས་ཀྱི་ཚོགས་དང་དབང་དང་ལྡན། མཐུ་ཆེན་གཅེས་པར་འཛིན་པ་སྟེ། ཚུལ་ཆེན་གཞན་གྱིས་འགྲན་པ། ཚིག་གཞན་ཚིག་དང་སྨྲ་མཁས་པ། ཚིག་ལ་སྨྲ་བ་ཚིག་མཐའ་ཡས། ཚིག་དོན་བདེན་པར་སྨྲ་བ་དང་། བདེན་པ་བཞི་ནི་སྟོན་པ། ཕྱིར་མི་ལྡོག་པ་ཕྱིར་མི་འོང་། བསེ་རུ་སོ་སོར་འདྲེན་པ་སྟེ། ངེས་འབྱུང་སྣ་ཚོགས་ངེས་འབྱུང་བ། འབྱུང་བ་ཆེན་པོ་རྒྱུ་གཅིག་དགེ་སློང་དགྲ་བཅོམ་ཟག་པ་ཟད། འདོད་ཆགས་བྲལ་བ་དབང་པོ་ཐོས། བདེ་བ་གཉིས་པ་འཇིགས་མེད་ཐོབ། སྲིད་པར་འཁྱུད་པ་གོས་པ་མེད། རིག་པ་དང་ནི་རྐང་པར་ལྡན། བདེ་གཤེགས་འཇིག་རྟེན་རིག་པ་མཆོག་བདག་གིར་མི་འཛིན་ངར་མི་འཛིན། བདེན་པ་གཉིས་ཀྱི་ཚུལ་ལ་གནས། འཁོར་བའི་ཕ་རོལ་མཐར་གནས་པ། བྱ་བ་བྱས་པ་སྐམ་སར་གནས། ཡེ་ཤེས་འབའ་ཞིག་ངེས་འབྱུང་བ། ཤེས་རབ་མཚོན་ཆས་རྣམ་འཇོམས་པ། དམ་ཆོས་ཆོས་ཀྱི་རྩ་བ་ལྡན། འཇིག་རྟེན་སྣང་བར་བྱེད་པའི་མཆོག་ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྒྱལ། ལེགས་པའི་ལམ་ནི་སྟོན་པ། དོན་གྲུབ་སྤྲོས་པས་ཀུན་རྟོག་ནས། ཀུན་ཏུ་རྟོག་པ་ཐམས་ཅད་སྤངས། རྣམ་པར་མི་རྟོག་ཡིད་མི་གསལ། ཆོས་དབྱིངས་དག་པ་ཟད་པ། བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས་ཆེ། ཡེ་ཤེས་ལྡན་པ་ཡོད་མི་ཤེས། ཚོགས་གཉིས་ཚོགས་དང་ཡང་དག་ལྡན། དག་པ་ཀུན་གྱི་རྣལ་འབྱོར་ཅན། བསམ་གཏན་བསམ་བྱ་བློ་ཡིས་དག་སོ་སོ་རང་རིག་མི་གཡོ་བ། མཆོག་གི་དང་པོ་སྐུ་གསུམ་འཆང་། སངས་རྒྱས་སྐུ་ལྔའི་བདག་ཉིད་ཅན། ཁྱབ་བདག་ཡེ་ཤེས་ལྔ་ཡི་བདག་སངས་རྒྱས་ལྔ་དང་ཅོད་པན་ཅན། སྤྱན་ལྔ་ཆགས་པ་མེད་པ་འཆང་། སངས་རྒྱས་ཐམས་ཅད་སྐྱེད་པ་པོ། སངས་རྒྱས་སྲས་པོ་དམ་པ་མཆོག་ཤེས་རབ་སེམས་བྱུང་སྐྱེ་གནས་ཏེ། ཆོས་ཀྱི་སྤྱན་ནི་སྲིད་མཐར་ཕྱིན། གཅིག་པུ་ས་རི་རྡོ་རྗེའི་བདག་འཕྲལ་དུ་སྐྱེས་པ་འགྲོ་བའི་བདག་ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེ་འོད་ཆེ། འོད་ཆེན་རྣམ་པར་སྣང་བ་ཆེ། ཡེ་ཤེས་སྣང་བ་ལམ་མེ་བ། འགྲོ་བའི་མར་མེ་ཡེ་ཤེས་སྒྲོན། གཟི་བརྗིད་ཆེན་པོ་འོད་གསལ་བ། རིག་པའི་རྒྱལ་མཆོག་ངག་དབང་པོ། གསང་སྔགས་རྒྱལ་པོ་དོན་ཆེན་གཟིགས། གཙུག་ཏོར་ཆེན་པོ་རྨད་བྱུང་ཚོགས། ནམ་མཁའི་བདག་པོ་སྣ་ཚོགས་དོན། སངས་རྒྱས་ཀུན་བདག་དངོས་པོ་མཆོག་འགྲོ་བ་དགའ་བའི་མིག་དང་ལྡན། སྣ་ཚོགས་གཟུགས་ཅན་སྐྱེད་པ་པོ། མཆོད་འོས་མཆོད་འོས་གྲངས་གསུམ་ཆེ། རིགས་གསུམ་འཆང་བ་གསང་སྔགས་ལྡན། དམ་ཚིག་ཆེན་པོ་གསང་སྔགས་འཛིན། གཙོ་བོ་དཀོན་མཆོག་གསུམ་འཛིན་པ། ཐེག་པ་གསུམ་མཆོག་སྟོན་པ། དོན་ཡོད་ཞགས་པ་རྣམ་པ་བརྒྱད། འཛིན་པ་ཆེན་པོ་རྡོ་རྗེ་ཞགས། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེ། རྡོ་རྗེ་འཇིགས་བྱེད་འཇིགས་པར་བྱེད། ཁྲོ་བོའི་རྒྱལ་པོ་གདོང་དྲུག་ཅན། མིག་དྲུག་ལག་དྲུག་སྟོབས་དང་ལྡན། ཀེང་རུས་མཆེ་བ་གཙིགས་པ་པོ། ཧ་ལ་ཧ་ལ་གདོང་བརྒྱ་པ། གཤིན་རྗེ་མཐར་བྱེད་བགེགས་ཀྱི་རྒྱལ། རྡོ་རྗེ་ཤུགས་ཅན་འཇིགས་བྱེད་པ། རྡོ་རྗེ་གྲགས་པ་རྡོ་རྗེ་སྙིང་། སྒྱུ་འཕྲུལ་རྡོ་རྗེ་གསུས་པོ་ཆེ། རྡོ་རྗེ་སྐྱེ་གནས་རྡོ་རྗེ་དབང་། རྡོ་རྗེ་སྙིང་པོ་མཁའ་འདྲ་བ། མི་གཡོ་རལ་པ་གཅིག་བཅིངས་པ། གླང་ཆེན་པགས་པ་རློན་པ་འཆང་། གྲགས་ཆེན་ཧ་ཧ་ཞེས་སྒྲོགས་པ། ཧི་ཧི་སྒྲ་སྒྲོགས་འཇིགས་པར་བྱེད། གད་མོ་ཆེན་པོ་གད་རྒྱངས་ཆེ། རྡོ་རྗེ་གད་མོ་ཞེས་སྒྲོགས་པ། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྒྱལ་པོ་བདེ་བ་ཆེ། རྡོ་རྗེ་གཏུམ་པོ་དགའ་བ་ཆེ། རྡོ་རྗེ་ཧཱུྃ་འཛིན་ཧཱུྃ་གི་གཟུགས། རྡོ་རྗེ་མདའ་ཡི་མཚོན་ཆ་བ། རྡོ་རྗེ་རལ་གྲིའི་ཆུ་འཛིན་པ། རྡོ་རྗེ་ཀུན་འཆང་རྡོ་རྗེ་ཅན། རྡོ་རྗེ་གཅིག་པུ་ཡུལ་གསལ་བ། རྡོ་རྗེ་འབར་བ་གཙིགས་པའི་མེ། སྒོ་ཁྱེར་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ་འབེབས་པ་ཆེ། མི་བསྐྱོད་པ་སྟེ་རྡོ་རྗེ་མེ། རྡོ་རྗེ་སྤུ་ནི་མྱུ་གུ་ལུས། རྡོ་རྗེ་སྤུ་ནི་ལུས་གཅིག་པུ། རྡོ་རྗེ་རྩེ་མོ་སེན་མོའི་རྩ་བ། རྡོ་རྗེ་སྙིང་པོ་པགས་པ་རིས། རྡོ་རྗེ་ཕྲེང་ཐོགས་དཔལ་དང་ལྡན། རྡོ་རྗེ་རྒྱན་གྱིས་བརྒྱན་པ་སྟེ། གད་རྒྱངས་ཧ་ཧ་ངེས་པར་སྒྲོགས། ཡི་གེ་དྲུག་པ་རྡོ་རྗེ་སྒྲ། འཇམ་པའི་དབྱངས་ནི་སྒྲ་ཆེ་བ། འཇིག་རྟེན་གསུམ་འཇིག་སྒྲ་ཆེན་པོ། ནམ་མཁའི་ཁམས་ནི་མཐར་ཐུག་སྒྲ། སྒྲ་དང་ལྡན་པ་རྣམས་ཀྱི་མཆོག་ཡང་དག་མཐའ་མེད་དེ་བཞིན་ཉིད། ཡང་དག་མཐའ་སྟེ་ཡི་གེ་མེད། སྟོང་ཉིད་སྨྲ་བའི་ཁྱུ་མཆོག་སྟེ། ཟབ་ཅིང་རྒྱ་ཆེའི་སྒྲ་སྒྲོགས་པ། ཆོས་ཀྱི་དུང་སྟེ་སྒྲ་ཆེན་པོ། ཆོས་ཀྱི་གཎྜི་སྒྲ་བོ་ཆེ། རབ་ཏུ་མི་གནས་མྱ་ངན་འདས། ཕྱོགས་བཅུ་ཆོས་ཀྱི་རྔ་བོ་ཆེ། གཟུགས་མེད་གཟུགས་ལྡན་དམ་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་རང་བཞིན། གཟུགས་རྣམས་ཐམས་ཅད་སྣང་བའི་དཔལ། གཟུགས་བརྙན་མ་ལུས་འཆང་བ་པོ། སྣང་བ་མེད་ཅིང་ཆེ་བར་གྲགས། ཁམས་གསུམ་དབང་ཕྱུག་ཆེན་པོ་སྟེ། བ་ལང་བཞིན་དུ་རྡོ་ལ་གནས། ཆོས་ཀྱི་ཏོག་ནི་ཆེར་འབྱུང་། འཇིག་རྟེན་གསུམ་པོ་གཅིག་གཞོན་ལུས། གནས་བརྟན་རྒན་པོ་སྐྱེ་དགུའི་བདག 32 མཚན་འཆང་བ། སྡུག་གུ་འཇིག་རྟེན་གསུམ་ན་མཛེས། སློབ་དཔོན་འཇིག་རྟེན་ཡོན་ཏན་ཤེས། འཇིག་རྟེན་སློབ་དཔོན་འཇིགས་པ་མེད། མགོན་སྐྱབས་འཇིག་རྟེན་གསུམ་ཁྱབ་པ། སྐྱབས་དང་སྐྱོབ་པ་བླ་ན་མེད། ནམ་མཁའ་ཁྱབ་པར་ལོངས་སྤྱོད་པ། ཐམས་ཅད་མཁྱེན་པ་ཡེ་ཤེས་ཚོགས། མ་རིག་སྒོ་ངའི་སྦུབས་འབྱེད་པ། སྲིད་པའི་དྲ་བ་འཇོམས་པ། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོའི་ཕ་རོལ་སོན། ཡེ་ཤེས་དབང་བསྐུར་ཅོད་པན་ཅན། ཡང་དག་རྫོགས་པའི་སངས་རྒྱས་ཀྱི། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གསུམ་མཐའ་མཐའ་ཡས་བགྲོད་གསུམ་པ། སྒྲིབ་པ་ཐམས་ཅད་ངེས་པར་གྲོལ། མཁའ་ལྟར་མཉམ་པ་ཉིད་ལ་གནས། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་དུས་མེད་རྟོགས་པར་གནས། སེམས་ཅན་ཀུན་གྱི་གླུ་ཆེན་པོ། ཡོན་ཏན་ཐོས་ཆེན་རྣམས་ཀྱིས་ཐོས། ལྷག་མ་ཀུན་ལས་རྣམ་གྲོལ་བ། ནམ་མཁའི་ཁམས་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་ཀྱང་། ཁྱབ་བདག་རིན་ཆེན་ཀུན་གྱི་མཆོག་དཔག་བསམ་ཤིང་ཆེན་རྒྱས་པ་སྟེ། བུམ་པ་བཟང་པོ་ཆེ་བའི་མཆོག་བྱེད་པ་སེམས་ཅན་ཀུན་དོན་བྱེད། ཕན་འདོད་སེམས་ཅན་ཉེན་ཤེས་པ། བཟང་ངན་ཤེས་ཤིང་དུས་ཤེས་པ། ཁྱབ་བདག་ཐམས་ཅད་དམ་ཚིག་སྟེ། དུས་ཤེས་སེམས་ཅན་དབང་པོ་ཤེས། རྣམ་གྲོལ་གསུམ་ལ་མཁས་པ། ཡོན་ཏན་ལྡན་ཞིང་ཡོན་ཏན་ཤེས། ཆོས་ཤེས་རབ་ཤེས་བཀྲ་ཤིས་འབྱུང་། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པ་དཔལ་མོ་སྙན་པ་མཁས། དབུགས་འབྱིན་ཆེན་པོ་དགའ་སྟོན་ཆེ། དགའ་བ་ཆེན་པོ་རོལ་པ་ཆེ། བཀུར་སྟི་རིམ་གྲོ་ཕུན་སུམ་ཚོགས། རབ་ཏུ་དགའ་བ་ཕྲག་དོག་མཆོག་ལྡན་མཆོག་སྦྱིན་གཙོ་བོ་སྟེ། སྐྱབས་ཀྱི་དམ་པ་སྐྱབས་སུ་འོས། རབ་འབྱོར་འཇིགས་པ་ཆེན་པོའི་དགྲ། འཇིགས་པ་མ་ལུས་སེལ་བ། གཙུག་ཕུད་ཕུར་བུ་རལ་པ་ཅན། རལ་པ་མགོ་རིལ་ཅོད་པན་ལྡན། གདོང་ལྔ་གཙུག་ཕུད་ལྔ་དང་ལྡན། གཙུག་ཕུད་ལྔ་དང་ལྡན་པའི་གདོང་། དབུ་དུམ་བརྟུལ་ཞུགས་ཆེན་པོ་འཆང་། ཚངས་པར་སྤྱོད་པ་བརྟུལ་ཞུགས་མཆོག་དཀའ་ཐུབ་མཐར་ཕྱིན་དཀའ་ཐུབ་ཆེ། ཁྲུས་ལྡན་གོའུ་ཏ་མ་མཆོག་བྲམ་ཟེ་ཚངས་པ་ཚངས་པ་རིག་ཚངས་པ་མྱ་ངན་འདས་པ་ཐོབ། གྲོལ་བ་ཐར་པ་རྣམ་གྲོལ་བློས། རྣམ་གྲོལ་ཞི་བ་ཞི་བ་ཉིད། མྱ་ངན་འདས་ཞི་མྱ་ངན་འདས། ལེགས་པར་ངེས་འབྱུང་མཐའ་བྱེད་པ། བདེ་དང་སྡུག་བསྔལ་མཐར་ཤེས་ནས། འདོད་ཆགས་བྲལ་བར་དག་པ་སངས། ཐུབ་པ་མེད་པ་དཔེ་མེད་པ། ཟད་མེད་མི་རྣམས་གོས་པ་མེད། ཆགས་མེད་ཀུན་འགྲོ་ཁྱབ་པ་པོ། ཕྲ་མོ་ས་བོན་ཟག་པ་མེད། རྡུལ་མེད་རྡུལ་བྲལ་དྲི་མ་མེད། ཉེས་པ་སྤངས་པ་སྐྱོན་མེད་པ། ཤིན་ཏུ་རབ་གསལ་རྣམ་གསལ་བདག་ཐམས་ཅད་ཡེ་ཤེས་ཀུན་རིག་མཆོག་རྣམ་པར་ཤེས་པའི་ཆོས་ཉིད་དེ། ཡེ་ཤེས་གཉིས་མེད་ཚུལ་འཆང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་བྱེད། སངས་རྒྱས་ཐོག་མ་ཐ་མ་མེད། དང་པོའི་སངས་རྒྱས་རིས་མེད་པ། ཡེ་ཤེས་མི་འཇིགས་དྲི་མ་མེད། ཡེ་ཤེས་ལུས་ཅན་དེ་བཞིན་གཤེགས། ཚིག་གི་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་སྐྱེས་མཆོག་སྨྲ་བའི་རྒྱལ། སྨྲ་བའི་དམ་པ་མཆོག་གི་གནས། སྨྲ་བའི་སེང་གེ་ཐུབ་པ། ཀུན་ཏུ་ལྟ་བ་མཆོག་ཏུ་དགའ། གཟི་བརྗིད་ཕྲེང་བ་དག་ལ་འདུད། འོད་བཟང་འབར་བ་དཔལ་གྱི་བེའུ། སྣང་བ་གསལ་བར་བྱེད་པའི། སྨན་པ་ཆེ་མཆོག་གཙོ་བོ་སྟེ། ཟུག་རྔུ་འབྱིན་པ་བླ་ན་མེད། སྨན་རྣམས་མ་ལུས་འཇོམས་པའི་ཞིང་། ཉོན་མོངས་ནད་ཀྱི་དགྲ་ཆེ་བ། སྡུག་ཀུན་འཇིག་རྟེན་གསུམ་གྱི་མཆོག་དཔལ་ལྡན་རྒྱུ་སྐར་དཀྱིལ་འཁོར་ཅན། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པ། ཆོས་ཀྱི་རྒྱལ་མཚན་ཆེན་པོ་སྒྲེང་། འགྲོ་བའི་གདུགས་གཅིག་ཡངས་པ་སྟེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཅན། དཔལ་ལྡན་པདྨ་གར་དབང་ཕྱུག་ཁྱབ་བདག་ཆེན་པོ་རིན་ཆེན་གདུགས། སངས་རྒྱས་ཀུན་གྱི་རྒྱལ་པོ་ཆེ། སངས་རྒྱས་ཀུན་བདག་དངོས་པོ་འཛིན། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བདེན་པ་ཆེ། རྡོ་རྗེ་རིན་ཆེན་དབང་བསྐུར་བ། རིན་ཆེན་ཀུན་བདག་དབང་ཕྱུག་སྟེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག་རྡོ་རྗེ་ཀུན་གྱི་མངའ་བདག་ཆེ། སངས་རྒྱས་ཀུན་གྱི་རྡོ་རྗེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་ཚོགས་དང་ལྡན། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། ཆགས་བྲལ་དང་པོ་ཆགས་པ་ཆེ། ཁ་དོག་སྣ་ཚོགས་འབར་བའི་འོད། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་སྤྱོད་པའི་ཚུལ་འཛིན་པ། དཔལ་ལྡན་སངས་རྒྱས་པདྨ་སྐྱེས། ཀུན་མཁྱེན་ཡེ་ཤེས་མཛོད་འཛིན་པ། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིག་པ་འཆང་། རྡོ་རྗེ་རྣོན་པོ་རལ་གྲི་ཅན། རྣམ་པར་དག་པ་འགྱུར་མེད་མཆོག་ཐེག་པ་ཆེན་པོ་སྡུག་བསྔལ་གཅོད། མཚོན་ཆ་ཆེན་པོ་རྡོ་རྗེ་གཅོད། རྡོ་རྗེ་ཟབ་མོ་འཛིན་ན་འཛིན། རྡོ་རྗེ་བློ་གྲོས་དོན་བཞིན། ཕ་རོལ་ཕྱིན་པ་ཀུན་རྫོགས་པ། ས་རྣམས་ཐམས་ཅད་རྣམ་པར་རྒྱལ། རྣམ་པར་དག་པ་དམ་པའི་ཆོས། ཡང་དག་ཡེ་ཤེས་ཟླ་འོད་ཟེར། སྒྱུ་འཕྲུལ་དྲ་བ་རྣལ་འབྱོར་ཆེ། རྒྱུད་ཀུན་གྱི་ནི་བདག་པོ་མཆོག་མ་ལུས་རྡོ་རྗེ་སྐྱིལ་ཀྲུང་སྟེ། ཡེ་ཤེས་སྐུ་རྣམས་མ་ལུས་འཆང་། ཀུན་ཏུ་བཟང་པོ་བློ་གྲོས་བཟང་། ས་ཡི་སྙིང་པོ་འགྲོ་བ་འཛིན། སངས་རྒྱས་ཀུན་གྱི་སྙིང་པོ་ཆེ། སྣ་ཚོགས་སྤྲུལ་པའི་འཁོར་ལོ་འཆང་། དངོས་པོ་ཀུན་གྱི་རང་བཞིན་མཆོག་དངོས་པོ་ཀུན་གྱི་རང་བཞིན་འཛིན། སྐྱེ་མེད་ཆོས་ལྡན་སྣ་ཚོགས་སྟོན། ཆོས་ཀུན་ངོ་བོ་ཉིད་འཆང་། སྐད་ཅིག་གཅིག་ལ་ཤེས་རབ་ཆེ། ཆོས་ཀུན་ཁོང་དུ་ཆུད་པ་འཆང་། ཆོས་ཀུན་མངོན་པར་རྟོགས་པ་སྟེ། ཐུབ་པ་བློ་མཆོག་ཡང་དག་མཐོང་། མི་གཡོ་རབ་ཏུ་དང་བའི་བདག་རྫོགས་པའི་སངས་རྒྱས་བྱང་ཆུབ་འཆང་། སངས་རྒྱས་ཀུན་གྱི་མངོན་སུམ་པ། ཡེ་ཤེས་མེ་ལྕེ་འོད་རབ་གསལ། འདོད་པའི་དོན་གྲུབ་དམ་པ་སྟེ། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སེམས་ཅན་ཀུན་གྱི་མཆོག་སེམས་ཅན་ཐམས་ཅད་རབ་སྒྲོལ་ཕྱིར། ཉོན་མོངས་གཡུལ་དུ་འཇིགས་དཔའ་བ། མི་ཤེས་དགྲ་ཡི་དྲེགས་པ་འཇོམས། བློ་གནས་བགེགས་བྱང་དཔལ་དང་ལྡན། དཔའ་བོ་མི་སྡུག་གཟུགས་འཆང་། ལག་པའི་དབྱུག་པ་བརྒྱ་གཅོད་ཅིང་། རྐང་པ་བརྒྱད་པའི་གར་བྱེད་པ། དཔལ་ལྡན་ལག་པ་བརྒྱས་གང་བ། ནམ་མཁའ་ཁྱབ་པར་གར་བྱེད་པ། རྐང་པ་གཅིག་གིས་དེ་ནོན་པ། ས་ཡི་སྙིང་པོའི་དེ་ལ་གནས། ཚངས་པའི་སྒོ་ངའི་རྩེ་མོ་གནོན། རྐང་མཐེབ་སེན་མོ་ལ་གནས་པ། དོན་གཅིག་གཉིས་མེད་ཆོས་ཀྱི་དོན། དམ་པའི་དོན་ལྡན་འཇིགས་པ་མེད། རྣམ་རིག་སྣ་ཚོགས་རང་བཞིན་དོན། སེམས་དང་རྣམ་ཤེས་རྒྱུད་དང་ལྡན། དངོས་པོ་མ་ལུས་དོན་དགའ་བ། སྟོང་པ་ཉིད་དགའ་འདོད་ཆགས་བློ། སྲིད་པའི་འདོད་ཆགས་ལ་སོགས་འདས། སྲིད་པ་གསུམ་པོ་དགའ་བ་ཆེ། དག་པ་སྤྲིན་དཀར་བཞིན་དུ་དཀར། འོད་བཟང་སྟོན་ཀའི་ཟླ་བའི་འོད། ཉི་མ་འཆར་ཀའི་དཀྱིལ་ལྟར་མཛེས། འདོད་ཆགས་ཆེན་པོ་སེན་མོའི་འོད། གཙུག་ཕུད་བཟང་པོ་མཐོན་ཀའི་མཆོག་སྐྲ་མཆོག་མཐོན་ཀ་ཆེན་པོ་འཆང་། ནོར་བུ་ཆེན་པོ་འོད་ཆགས་འཕེལ། སངས་རྒྱས་སྤྲུལ་པའི་རྒྱན་དང་ལྡན། འཇིག་རྟེན་ཁམས་ཀྱང་ཀུན་བསྐྱོད་པ། རྫུ་འཕྲུལ་རྐང་པ་སྟོབས་ཆེན་ཏེ། དེ་ཉིད་དྲན་པ་ཆེན་པོ་ཀྱང་། དྲན་པ་ཆེན་པོ་ཏིང་འཛིན་རྒྱལ། བྱང་ཆུབ་ཡན་ལག་མེ་ཏོག་དགའ། དེ་བཞིན་གཤེགས་པ་ཡོན་ཏན་ཚོགས། ལམ་གྱི་ཡན་ལག་གིས་བཟོད་རེག་ཡང་དག་སངས་རྒྱས་ལམ་རིག་པ། སེམས་ཅན་ཀུན་ལ་ཤས་ཆེར་ཆགས། ནམ་མཁའ་ལྟ་བུར་ཆགས་པ་མེད། སེམས་ཅན་ཀུན་གྱི་ཡིད་ལས་སྐྱེས། སེམས་ཅན་ཀུན་གྱི་ཡིད་དང་སྦྱོར། སེམས་ཅན་ཀུན་གྱི་དབང་དོན་བྱེད། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་དོན་དེ་ཉིད་ཤེས། རྣམ་དག་ཕུང་པོ་ལྔ་འཆང་། ཐམས་ཅད་ངེས་འབྱུང་དག་ལ་གནས། ཐམས་ཅད་ངེས་པར་འབྱུང་བ་མཁས། ཐམས་ཅད་ངེས་འབྱུང་ལམ་ལ་གནས། ཐམས་ཅད་ངེས་འབྱུང་སྟོན་པ་པོ། ཡན་ལག་12་སྲིད་རྩ་འདོན། དག་པ་རྣམ་པ་12་ཀྱང་། བདེན་བཞིའི་ཚུལ་གྱིས་རྣམ་པར་ཕྱེ། ཤེས་པ་བརྒྱད་པོ་རྟོགས་པ་འཆང་། བདེ་འགྲོའི་རྣམ་པ་12་ལྡན། དེ་ཉིད་རྣམ་པ་16་རིག་རྣམ་པ་20་བྱང་ཆུབ་པ། རྣམ་པ་སངས་རྒྱས་ཀུན་རིག་མཆོག་ དཔག་མེད་སངས་རྒྱས་སྤྲུལ་པ་ཡིས། སྐུ་ནི་བྱེ་བ་བསྐྱེད་པ་པོ། སྐད་ཅིག་ཐམས་ཅད་མངོན་པར་བསྟོད། སེམས་ཀྱི་སྐད་ཅིག་དོན་ཀུན། ཐེག་པ་སྣ་ཚོགས་ཐབས་སུ་བསྐྱེད། འགྲོ་བའི་དོན་གྱི་རྣམ་དབྱེ་ཆེ། ཐེག་པ་གསུམ་གྱི་ངེས་འབྱུང་གནས། ཐེག་པ་གཅིག་གི་འབྲས་བུར་གནས། ཉོན་མོངས་ཁམས་རྣམས་དག་པའི་བདག། ལས་ཀྱི་ཁམས་རྣམས་ཟད་བྱེད་པ། ཆུ་བོ་རྒྱ་མཚོ་ཀུན་ལས་བརྒལ། སྦྱོར་བའི་བསྒོམ་པ་ལས་བྱུང་། ཉོན་མོངས་ཉེ་ཉོན་ཀུན་ཉོན་མོངས། བག་ཆགས་བཅས་པ་རབ་སྤངས་པ། སྙིང་རྗེ་ཆེན་པོ་ཤེས་རབ་ཐབས། དོན་ཡོད་འགྲོ་བའི་དོན་བྱེད་པ། འདུ་བྱེད་ཐམས་ཅད་རབ་སྤངས་མཐོང་། རྣམ་ཤེས་དོན་ནི་འགོག་པ་འཆང་། སེམས་ཅན་ཀུན་གྱི་ཡིད་ཀྱི་ཡུལ། སེམས་ཅན་ཀུན་གྱི་ཡིད་གནས་པ། སེམས་ཅན་ཀུན་གྱི་ཡིད་ནང་གནས། དེ་དག་སེམས་དང་མཉམ་ཉིད་སོན། སེམས་ཅན་ཀུན་ཡིད་སིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་དགའ་བ། གྲུབ་དང་འཁྲུལ་པ་བདེན་པ་མེད། འཁྲུལ་པ་ཐམས་ཅད་རྣམ་པར་སྤངས། ཐོས་བསམ་ཐེ་ཚོམ་མེད་པའི་བློ། ཀུན་དོན་ཡོན་ཏན་གསུམ་བརྒྱད་དང་། དུས་གསུམ་ཕུང་པོ་ལྔ་ཡི་དོན། སྐད་ཅིག་ཐམས་ཅད་རྣམ་བཀོད་པ། སྐད་ཅིག་གཅིག་དངོས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན་གཅིག། ལུས་མེད་སྐུ་སྟེ་སྐུ་ཡི་མཆོག། སྐུ་ནི་བྱེ་བ་རྣམ་པར་འགྱེད། གཟུགས་རྣམས་མ་ལུས་ཐམས་ཅད་སྟོན། ནོར་བུ་ཆེན་པོ་རིན་ཆེན་ཏོག། སངས་རྒྱས་ཀུན་གྱི་ཏོག་བྱ་བ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ཀྱི་ནི་ཡི་གེ་མེད། གསང་སྔགས་ཆེན་པོ་རིགས་གསུམ། གསང་སྔགས་དོན་ཀུན་བསྐྱེད་པ་པོ། ཐིག་ལེ་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་སྟོང་པ་ཡི་གེ་དྲུག། རྣམ་པ་ཐམས་ཅད་རྣམ་པ་མེད། 16་ཕྱེད་ཕྱེད་ཐིག་ལེ་འཆང་། ཆ་མེད་ཆ་ལྡན་ལས་འདས་པ། བསམ་གཏན་བཞི་པའི་རྩེ་མོར་འཆང་། བསམ་གཏན་ཡན་ལག་ཀུན་ཤེས་ཤིང་། ཏིང་འཛིན་རིགས་དང་རྒྱུད་རིག་པ། ཏིང་འཛིན་སྐུ་སྟེ་སྐུ་ཡི་མཆོག། ལོངས་སྤྱོད་རྫོགས་སྐུ་ཀུན་གྱི་རྒྱན། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི་རྒྱུད་འཆང་བ། ཕྱོགས་བཅུར་སྤྲུལ་པ་སྣ་ཚོགས་ཀྱིས། ཇི་བཞིན་འགྲོ་བའི་དོན་བྱེད་པ། ལྷ་ཡི་དབང་པོ་ལྷ་ཡི་ལྷ། ལྷ་མིན་དབང་པོ་སྦྱིན་བྱེད་བདག། ལྷ་ཡི་བླ་མ་འཆི་མེད་དབང་། རབ་མཆོག་རབ་མཆོག་དབང་ཕྱུག་སྐུ། སྲིད་པའི་དགོན་པ་ལས་བརྒལ་བ། སྟོན་པ་གཅིག་པུ་འགྲོ་བའི་ལྷ། འཇིག་རྟེན་ཕྱོགས་བཅུར་རབ་གྲགས་པ། ཆོས་ཀྱི་སྦྱིན་བདག་བྱེ་བ་པོ། བྱམས་པའི་གོ་ཆ་བྱེད་པ་སྟེ། སྙིང་རྗེ་ཡིས་ནི་གཡང་ལས་བསྐུལ། ཤེས་རབ་རལ་གྲི་མདའ་གཞུ་ཐོགས། ཉོན་མོངས་མེ་ལྕེའི་གཡུལ་ངོ་སེལ། དཔའ་བོ་བདུད་དགྲ་འདུལ་འདུལ་བ། བདུད་བཞིའི་འཇིགས་པ་མཐར་བྱེད་པ། བདུད་དཔུང་ཐམས་ཅད་ཕམ་པར་བྱེད། རྫོགས་པའི་སངས་རྒྱས་འཇིག་རྟེན་རིག། མཆོད་འོས་བསྟོད་འོས་ཕྱག་གིས་ནི། རྟག་ཏུ་རིམ་གྲོ་བྱ་བའི་འོས། བཀུར་འོས་གཅེས་པར་བྱ་བའི་འོས། ཕྱག་བྱར་འོས་པ་བླ་མའི་མཆོག། འཇིག་རྟེན་གསུམ་པོ་སྒོམ་བྱེད་གྲོགས། མཁའ་ལྟར་དྭངས་པས་རྣམ་པར་གནོན། གསུམ་རིག་གཙང་མ་དག་པ་སྟེ། མངོན་ཤེས་གྲོགས་ལྡན་རྗེས་འགྲོ་སྟེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེ། བརྩོན་འགྲུས་ཆེན་པོ་འཇིག་རྟེན་འདས། ཤེས་རབ་ཕ་རོལ་ཕྱིན་པའི་བདག། ཤེས་རབ་ཀྱིས་ནི་དེ་ཉིད་མཐོང་། བདག་རིག་གཞན་རིག་ཐམས་ཅད་པ། ཀུན་ལ་ཕན་པའི་གང་ཟག་མཆོག། འཇིག་རྟེན་དཔེ་ལས་འདས་པ་སྟེ། ཤེས་དང་ཤེས་བྱའི་བདག་པོ་མཆོག། གཙོ་བོ་ཆོས་ཀྱི་སྦྱིན་པ་བདག། ཕྱག་རྒྱ་བཞི་པོའི་དོན་སྟོན་པ། འགྲོ་བའི་བསྙེན་བཀུར་གནས་ཀྱི་མཆོག། ངེས་འབྱུང་སྲིན་པོ་སྒྲོལ་རྣམས་ཀྱི། དོན་གྱི་དམ་པ་རྣམ་དག་པ། འཇིག་རྟེན་གསུམ་གྱི་སྐལ་བཟང་ཆེ། དཔལ་ལྡན་འབྱོར་པ་ཀུན་བྱེད་པ། འཇམ་དཔལ་དཔལ་དང་ལྡན་པའི་མཆོག། མཆོག་སྦྱིན་རྡོ་རྗེ་མཆོག་ཁྱོད་འདུད། ཡང་དག་མཐར་གྱུར་ཁྱོད་ལ་འདུད། སྟོང་ཉིད་སྙིང་པོ་ཁྱོད་ལ་འདུད། སངས་རྒྱས་བྱང་ཆུབ་ཁྱོད་ལ་འདུད། སངས་རྒྱས་ཁྱབ་པ་ཁྱོད་ལ་འདུད། སངས་རྒྱས་འདུད་ལ་ཕྱག་འཚལ་འདུད། སངས་རྒྱས་དགྱེས་པ་ཁྱོད་ལ་འདུད། སངས་རྒྱས་རོལ་ལ་ཕྱག་འཚལ་འདུད། སངས་རྒྱས་འཛུམ་པ་ཁྱོད་ལ་འདུད། སངས་རྒྱས་སྣང་ལ་ཕྱག་འཚལ་འདུད། སངས་རྒྱས་གསུང་བ་ཁྱོད་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ་འདུད། དངོས་མེད་ལས་བྱུང་ཁྱོད་ལ་འདུད། སངས་རྒྱས་འབྱུང་བ་ཁྱོད་ལ་འདུད། ནམ་མཁའ་ལས་བྱུང་ཁྱོད་ལ་འདུད། ཡེ་ཤེས་ལས་བྱུང་ཁྱོད་ལ་འདུད། སྒྱུ་འཕྲུལ་དྲ་བ་ཁྱོད་ལ་འདུད། སངས་རྒྱས་གང་ཚེ་ཁྱོད་ལ་འདུད། ཐམས་ཅད་ཐམས་ཅད་ཁྱོད་ལ་འདུད། ཡེ་ཤེས་སྐུ་ཁྱོད་ལ་འདུད་དོ། ཨོཾ་སརྦ་དྷརྨ་བྷ་བ་སྭ་བྷཱ་ཝ་བི་ཤུདྡྷ་བཛྲ་ཨ་ཨཱ་ཨང་ཨཱ་ཧ། པྲ་ཀྲི་ཏི་པ་རི་ཤུདྡྷཱ་ཧ། སརྦ་དྷརྨ་ཡ་དུཏྟ་སྭ་ཏ་ཐཱ་ག་ཏ་ཛི་ན་ན་གཱ་ཡ་མཉྫུ་ཤྲཱི། པ་རི་ཤུདྡྷི་ཏམ་ཨུ་པ་དཱ་ཡ་ཏི་ཨ་ཨཱ། སྭ་ཏ་ཐཱ་ག་ཏ་ཧི་རི་ད་ཡ་ཧ་ར་ཧ་ར། ཨོཾ་ཧཱུྃ་ཧྲཱིཿ་བྷ་ག་ཝཱན་ཛི་ན་ན་མུར་ཏི་ཝང་གི་ཤྭ་ར་མ་ཧཱ་བཛྲ་སརྦ་དྷརྨ་ག་ག་ན་མ་ལ་སུ་པ་རི་ཤུདྡྷ་དྷརྨ་དྷཱ་ཏུ་ཛྙཱ་ན་གརྦྷ་ཨ་ཧ། འོ་དེ་ནས་དཔལ་ལྡན་རྡོ་རྗེ་འཆང་དགའ་ཞིང་མགུ་ནས་ཐལ་མོ་སྦྱར། མགོན་པོ་བཅོམ་ལྡན་འདས་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག་འཚལ། རྣམ་མང་མགོན་པོ་གཞན་རྣམས་དང་། གསང་བ་ལག་ན་རྡོ་རྗེ་སྟེ། ཁྲོ་བོའི་རྒྱལ་པོར་བཅས་རྣམས་ཀྱིས། གསང་བསྟོད་འདི་ནི་ཚིག་འདི་གསོལ། མགོན་པོ་བདག་ཅག་རྗེས་ཡི་རང་། ལེགས་སོ་ལེགས་སོ་ལེགས་པར་གསུངས། བདག་ཅག་ཡང་དག་རྫོགས་པ་ཡི། བྱང་ཆུབ་ཐོབ་པའི་དོན་ཆེན་མཛད། འགྲོ་བ་མགོན་མེད་རྣམས་དང་ནི། རྣམ་གྲོལ་འབྲས་བུ་གསལ་བ་ཡི། རྣམ་དག་ལེགས་པའི་ལམ་འདི་ནི། སྒྱུ་འཕྲུལ་དྲ་བའི་ཚུལ་བསྟན་པ། ཟབ་ཅིང་ཡངས་ལ་རྒྱ་ཆེ་བ། དོན་ཆེན་འགྲོ་བའི་དོན་བྱེད་པ། སངས་རྒྱས་རྣམས་ཀྱི་ཡུལ་འདི་ནི། རྫོགས་པའི་སངས་རྒྱས་ཀུན་གྱི་ཞིང་། འཕགས་པ་རྣལ་འབྱོར་ཆེན་པོའི་རྒྱུད། སྒྱུ་འཕྲུལ་དྲ་བ་1016པ་ཏིང་ངེ་འཛིན་དྲ་བའི་ལེའུ་ལས་བྱུང་བ། བཅོམ་ལྡན་འདས་འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་གསུངས་པ་རྫོགས་སོ།